ཁ་སང་ཟླ་བ་9་པའི་ཚེས་10་ཉིན་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་ལོ་ངོ་50་འཁོར་བའི་གསེར་གྱི་དུས་སྟོན་གྱི་སློབ་ཟུར་ལྷན་འཛོམས་ཆེན་མོ་དེ་དངོས་སུ་དབུ་འཛུགས་བསྐྱངས་གནང་སོང་། སྐུ་མགྲོན་གྱི་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་དམིགས་བསལ་སྐུ་མགྲོན་དུ་བོད་ཁྱིམ་སྤྱི་ཁྱབ་གཙོ་འཛིན་སྐུ་ཞབས་བསོད་ནམས་ཚེ་ཆོས་ལགས་གཙོས། དྲུང་ཆེ་སྐལ་བཟང་ཕུན་ཚོགས་ལགས། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་སྐུ་ངོ་དཔལ་ལྡན་དོན་གྲུབ་ལགས། བདེ་སྲུང་དྲུང་ཆེ་སྐུ་ངོ་ཀརྨ་རིན་ཆེན་ལགས། ཕྱི་དྲིལ་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་ལགས། ཆོས་རིག་དྲུང་ཆེ་སྐུ་ངོ་དོན་འདུས་རྡོ་རྗེ་ལགས། ཨོ་སི་ཀྲོ་ལི་ཡའི་སྐུ་ཚབ་དོན་གཅོད་སྐུ་ངོ་ཀརྨ་སེང་གེ་ལགས། དེ་བཞིན་བསོད་ནམས་གླིང་གི་ལས་བྱེད་སྐུ་ངོ་བཀྲ་ཤིས་དོན་གྲུབ་བཅས་ཆེད་ཕེབས་ཀྱིས་སློབ་ཟུར་སྟོང་ཚོ་བརྒལ་བའི་མཛད་རིམ་རྒྱས་པ་ཞིག་བསྐྱངས་གནང་མཛད་སོང་། དེ་ཡང་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་ནས་བཀའ་སློབ་གསོལ་སྩལ་གནང་བའི་ཁྲོད། ལ་དྭགས་བུ་ཕྲུག་ཁྱིམ་སྡེའི་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུ་བ་འདི། ཕྱོགས་གཅིག་ནས་གཟི་བརྗིད་ཡིན་པ་དང་། འཛམ་གླིང་འདིའི་ནང་ཚོགས་པ་མང་པོ་ཡོད་པའི་ནང་ནས་ཤེས་ཡོན་གྱི་སྒྲིག་འཛུགས་འདི་གལ་ཆེ་ཤོས་ཤིག་ལ་བརྩི་གི་ཡོད། འདི་ནི་གོང་ས་མཆོག་གི་ཐུགས་དགོངས་གལ་ཆེ་ཤོས་ཤིག་ཡིན་པའི་བཀའ་སློབ་ཕེབས་སོང་། ད་ག་ནང་བཞིན་གྱི་སློབ་གྲྭ་བཙུགས་གནང་བའི་ད་དེའི་ཆ་ཤས་ལ་ཡང་ལ་དྭགས་བོད་ཁྱིམ་སློབ་གྲྭ། ང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡང་བོད་ཁྱིམ་སློབ་གྲྭའི་ཅིག་སློབ་ཕྲུག་གི་ཆ་ནས་ཕལ་ཆེར་གྲངས་ཀ་མང་ཤོས་གྲས་ཅིག་དང་། ཨ་ནི་དུས་ཡུན་གྱི་ཆ་ནས་རྙིང་བ་ཅིག་དེ་འདྲ་ཅིག་གི་སློབ་གྲྭ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་གི་བར་དུ་ལོ་50་དེའི་རིང་ག་ལ་ཡ། ལ་དྭགས་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་དུས་ད་ལྟ་གི་བར་དུ་དངོས་གནས་ཀྱི་མི་སྣ་ཅིག་གི་སློབ་གྲྭ་འདིའི་ཐོག་ནས་ཁྲི་ལ་ཉེ་བ་ཅིག་སྐྱེད་སྲིང་གི་ཐོག་ནས། དེའི་ཐོག་ནས་ད་མི་སྣ་དེ་དག་གི་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡག་གི་ཆེད་དུ། ད་ག་ནང་བཞིན་གྱི་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ལ་ཡ་ཞབས་ཕྱི་སྒྲུབ་ཡག་གི་མཚོན་པའི་ང་རང་ཚོའི་ཕྱི་རྒྱལ་གྱི་ཚོགས་སྡེ་མང་པོ་ཅིག་གི་ནང་ལོགས་ལ་ཡ་རེད་པ། གཟེངས་སུ་ཐོན་པའི་ད་དེ་འདྲའི་གི་ཞབས་འདེགས་སྒྲུབ་གནང་ཡ་ཞེ་པོ་ཅིག་བྱུང་ཡོད་རེད་ལ། རང་རང་སྒེར་གྱི་ཐོག་ནས་ཞུས་པ་ཡིན་ན་སོ་སོའི་ཐོག་ལ་ཡ་ཅིག་རྐང་པ་བཙུགས་ཐུབ་པའི་ཐོག་ནས། ཨ་ནི་མི་ཚེ་དོན་ལྡན་གྱི་ཐོག་ལ་ཡ་ལེགས་སྐྱེས་རླབས་པོ་ཆེ་པོ་ཞེ་པོ་ཅིག་ཕུལ་གནང་ཐུབ་པ་ཡིན་དུས་ཙམ་པ་ལ་ཡ་དཔེ་རྗེས་སུ་ཡི་རངས་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་རིང་འདི་མང་པོ་ཞེ་དྲག་ཞུ་ཡ་གི་དེ་ཞུ་མ་དགོས་པ་བྱས། ད་ཡང་ཕལ་ཆེར་གནངས་ཉིན་ག་དུ་བ་བྱེད་ཀྱི་རེད་བ། དེ་ཡིན་དུས་ཨ་ནི་ད་རིང་འདི་ལྷན་རྒྱས་ཚང་མ་ལོག་ལ་ཡ་ད་དེ་སྣེ་ལེན་གཟབ་རྒྱས་གནང་ཡ་རེད། གང་ཅིའི་ཐད་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ། ད་གནངས་ཉིན་ག་ནས་བྱས་ང་རང་ཚོའི་མཛད་སྒོ་དངོས་གཞི་ལ་སོགས་པ་དེ་དག་གེགས་མེད་ལམ་ལྷོང་ཡོང་བ་ཅིག་དང་། ད་ག་ནང་བཞིན་གྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པ། ད་རིང་ཆ་བཞག་པ་ཡིན་ན་ཡང་རྡ་རམ་ས་ལ་ལ་ཡ་ཚོགས་པ་སྐྱིད་སྡུག་ཁག་གལ་ཆེན་པོ་གསུམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་དུ་བརྟན་པའི་བརྟན་བཞུགས་དུ་བསྐྱངས་གནང་ཡོད་རེད། དེ་ནང་བཞིན་གྱི་ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་རིང་གི་ལྷན་འཛོམས་འདིའི་ཐོག་ཆེད་ཕེབས་གནང་བའི་སྐུ་མགྲོན་གཙོ་གྲས་ཁག་ཅིག་ལ་བཅར་འདྲི་ཞུས་པར་ཁོང་རྣམས་ནས་གསུངས་དོན་དུ། སྐྱབས་མགོན་རིན་པོ་ཆེ་གིས་དྲིན་འདི་འདྲས་ཅིག་གནང་བཞག་རེད་བ་ལོ། ཨ་ནི་ལྷ་སྐུ་རྗེ་བཙུན་པད་མ་ལགས་རེད། འདིའི་ནང་ནས་ད་ལས་བྱེད་ད་འདས་པ་རེད། ད་ག་ནང་བཞིན་ཟུར་པ་རེད། ཨ་ནི་ཅིག་ད་མཐུན་རྐྱེན་མེད་པའི་སྐབས་ལ་ཡ་མཐུན་རྐྱེན་བསྐྲུན་མཁན། ད་རྒན་རབས་ཚོ་གི་བཀའ་དྲིན་ལ་ཡ་བརྟེན་ནས་ད་དེ་འདྲས་ཅིག་ད་རིང་ལོ་50འི་ནང་ལ་ཡ་ཨ་ནི་ང་རང་ཚོ་ལ་དྭགས་བོད་ཁྱིམ་སློབ་ཕྲུག་ཚོ་ཚང་མ་ཅིག་ད་ཧ་ལས་འཛོམས་ཤག་ལྷག་པར་དུ་ང་ད་ང་རང་གི་མི་ཚེའི་ནང་ལ་ཡ་ང་རང་ཅིག་གི་སྡིངས་ཆ་སྟེར་མཁན་འདྲ་བོ་ཅིག་ང་ལ་དྭགས་ལ་ནས་ཡིན། དགེ་རྒན་བྱས་པའི་སྐབས་ལ་89ནས་ང་99བར་དུ་ང་དགེ་རྒན་བྱས་པའི་སྐབས་འདིའི་གི་དུས་ཚོད་འདི་དངོས་གནས་ང་རང་ལ་ཡ་ད་འདིའི་གི་སྤུ་གུ་མང་པོ་ཐུག་ཡས་འདུག་དཔེ་དགའ་བོ་འདུག་ལོ། དཔེ་མི་སྲིད་དགའ་བོ་འདུག་ལགས་འོང་། ལགས་འོང་། དབུ་འཛིན་ལགས་འདྲ་བོ་བྱས་ན་ད་ལ་དྭགས་བོད་ཁྱིམ་གྱི་དབུ་འཛིན་ཟུར་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ལོ་མང་པོ་ཕྱིན་ལ་དྭགས་ཕེབས་དུས་ག་ནས་ཨ་ནི་དམིགས་བསལ་གྱི་འགྱུར་བ་འདྲ་བོ་ཅིག་ག་རེ་གཟིགས་ཀྱི་ཡོད་ན། ཨོ་ཧོ། ད་ཨེ་འདྲ་རེད། ངས་འགྱུར་བ་ཟེར་ལབ་ཡས་དེ། འགྱུར་བ་དེ་ཕྱི་གི་འགྱུར་བ་དང་ནང་གི་འགྱུར་བ་ཟེར་བྱས་བྱས་གཉིས་ལ་དབྱེ་བ་ཕྱེ་གི་ཡོད། ཕྱི་གི་མཐུན་རྐྱེན་གྱི་ཆ་ནས་ད་ཧ་ལས་སྔོན་མ་ང་དགེ་རྒན་བྱས་པའི་སྐབས་དང་ད་ག་ནང་བཞིན་འགན་འཛིན་བྱས་པའི་སྐབས། ད་འགན་འཛིན་ད་ལོ་2017ལ་འདུག་བཞག་པ་རེད། ད་2017ནས་ད་ལྟ་འདུག་བྱེད་དུས་ལོ་8ཕྱིན་ཚར་བ་རེད། ལོ་8 9 ཕྱིན་ཚར་ཤག་ཡིན་ནའི་འདིའི་བར་ལ་ཡ་ཁྱིམ་ཚང་རེད། དེ་བ་གི་ཁོར་ཡུག་རེད། ཧ་ལས་འགྱུར་བ་ཤུགས་ཆེན་པོ་ཕྱིན་ཤག་ད་སློབ་སྦྱོང་གི་འགྱུར་བ་དེ་འགྲོ་ཡོད་པ་དེ་ངས་ད་ལྟ་འདི་ནས་ར་འཕྲོད་པོ་ཅིག་ད་ང་རང་ཚོ་ བཙན་བྱོལ་སྒྲིག་འཛུགས་ནང་ལ་ཡ་ཨ་ནི་དྲུང་ཆེ་རྣམ་པ་ཚོ་རེད། འདི་ཚོ་ཚང་མ་ང་ཚོ་འདི་གི་ནང་གི་ཨ་ནི་འགྱུར་བ་འདི་འདི་ནས་སྟོན་ཐུབ་ཀྱི་འདུག་མངོན་ཐུབ་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་དངོས་གནས་ཚོར་བ་དཔེ་མི་སྲིད། ད་ང་ཚོ་དགེ་རྒན་བྱས་པའི་སྐབས་ལ་ཡིན་ནའི་རེད། ང་སློབ་ཕྲུག་ཡིན་པའི་སྐབས་ལ་བོད་ཁྱིམ་རྡ་སྟེང་བོད་ཁྱིམ་གྱི་སློབ་ཕྲུག་ཅིག་ཡིན་པའི་ཆ་ནས་གང་ཅི་བོད་ཁྱིམ་འདི་གི་འོག་ལ་ཡ་ཧ་ལས་དངོས་གནས་སོམ་ཧ་ལས་བསྐྱངས་ཤག་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲས་ཅིག་ད་ཅིག་གི་ད་ང་ཚོས་ཅིག་གི་སྐྱབས་མགོན་རིན་པོ་ཆེ་ཅིག་གི་སྤྱན་རས་གཟིགས་ཀྱི་གདུལ་བྱ་ལ་ཕར་མེད་པའི་གི་ཆེད་དུ་བྱ་བའི་ནས་མིའི་གི་གཟུགས་སུ་ཅིག་གི་ཐོག་ནས་བལྟས་པ་ཡིན་ནའི་ཧ་ལས་ཡ་དེ་འདྲས་སུ་གང་གནང་ཐུབ་ཀྱི་མ་རེད། ཨ་ནི་ལྷ་སྐུ་རྗེ་བཙུན་པད་མ་ལགས་རེད། ད་སེམས་པ་སྐྱོ་ཤོས་དེ་ལ་ཨ་མ་ལགས་ཏོག་ཙམ་སྐུ་གཟུགས་བདེ་མིན་གྱི་ཐོག་ནས་ད་རེས་བཅར་ཐུབ་མ་སོང་ཨ། འདི་ང་ཚོ་དཔེ་སེམས་པ་ནང་ལ་ཡ་ཏོག་ཙམ་ཅིག་འདི་འདུག་ད་དཔེ་འདི་བྱེད་ཀྱི་འདུག་འདི་བྱས་ཙང་ད་ཨ་མ་ལགས་མགྱོགས་མྱུར་དེ་ཅིག་གི་ད་ལྟ་ཏོག་ཙམ་ཅིག་ད་ཅིག་གི་མགུལ་ཆམ་བཞེས་བྱས་ཨ་ནི་ད་རེས་དེ་བཅར་ཐུབ་ཡོད་མ་རེད། ཨ་ནི་མགྱོགས་པོ་མྱུར་དུ་ཨ་ནི་ཅིག་གི་བདེ་ཐང་ཡོང་ཡ་གི་སྨོན་འདུན་ཡོད་ཟེར་བྱས་ད་རེས་འདི་བརྒྱུད་ནས་ང་དེ་འདྲ་ཞིག་ཞུ་ཆོག་པ་བྱེད། ཨ་ནི་ཨ་མ་ལགས་བཀའ་དྲིན་ཆེ་ཟེར་བྱས་ཨ་མ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་རིང་ལ་དྭགས་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་འདི་དབུ་བརྙེས་ནས་ལོ་ངོ་50་འཁོར་བའི་གི་དུས་ཆེན་དུ་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་དང་པོ་འདི་ཨ་ནི་ཅིག་ད་སློབ་གྲྭ་འདི་དབུ་བརྙེས་པ་ནས་བྱས་ནས་ཨ་ནི་ད་ལྟ་བར་དུ་ཅིག་སློབ་གྲྭ་འདི་ཧྲ་ཏག་ཏག་ཡོང་བ་ལ་ཨ་ནི་སྐུ་ལས་སྐྱོན་མཁན་ད་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་རེད། ཨ་མ་ལགས་ཀྱི་བཀའ་དྲིན་རེད། ཨ་ནི་ད་ག་ནང་བཞིན་གྱི་གཙོ་བོ་ད་བོད་ཁྱིམ་གྱི་ཅིག་ལས་ཀྱི་སྣེ་མོར་གཏོགས་པ་ཚང་མས་ཀྱི་སྐུ་ལས་བསྐྱོན་པའི་གི་ད་ང་ཚོ་བཀའ་དྲིན་རྗེས་དྲན་བྱེད་ཡ་གི་ཨ་ནི་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་འདི་དང་མཉམ་དུ་ད་བོད་ཁྱིམ་སློབ་གྲྭ་འདི་ལོ་50་འཁོར་བའི་གི་རྗེས་ལ་ད་འདས་པའི་གི་ཉམས་མྱོང་ལ་གཞི་བཞག་པའི་ཐོག་ནས་ད་ང་ཚོ་ག་འདྲས་ཡར་རྒྱས་གཏང་དགོས་ཀྱི་འདུག་མདུན་ལ་ག་འདྲས་འཁྱེར་དགོས་ཀྱི་འདུག་འདིའི་སྒང་ལ་ཡང་ང་ཚོ་བསམ་བློ་གཏང་དགོས་པའི་གི་ཅིག་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་འོང་། འདི་ང་འདྲ་བོ་བྱས་ན་2007་ནས་ལ་དྭགས་བརྒྱུད་སླེབས་གོ་སྐབས་བྱུང་མ་སོང་། ད་ལན་འདི་སླེབས་གོ་སྐབས་བྱུང་བ་འདི་ནང་བཞིན་རེད། ད་ག་ནང་བཞིན་ད་སློབ་གྲྭ་སློབ་ཕྲུག་ང་ཚོ་སློབ་ཟུར་མང་པོ་ཅིག་འཛིན་གྲྭ་གཅིག་པ་མང་པོ་ཅིག་ཨ་ནི་སོ་སོ་ལས་རྒན་པ་སོ་སོ་ལས་ཆུང་ང་མང་པོ་ཞེ་པོ་ཅིག་མཇལ་གོ་སྐབས་བྱུང་སོང་། ཞེ་དྲག་དགའ་པོ་བྱུང་། ཨ་ནི་ཁ་སང་སླེབས་པའི་ཉིན་མོ་གནམ་གཤིས་དེ་སྐྱོ་པོ་འདྲ་བོ་ཞིག་འདུག་སྟེ། ད་དེ་རིང་ཡིན་ན་ང་ཚོ་སློབ་ཟུར་གྱི་འདུ་འཛོམས་ཉིན་མོ་དེ་ལ་གནམ་གཤིས་དེ་དཔེ་ཡག་པོ་བྱས། ཨ་ནི་ཅིག་བཀྲ་ཤིས་པ་ཞེ་པོ་བྱུང་སོང་། ཞེ་དྲག་དགའ་པོ་བྱུང་། ཉི་མ་ཁ་ཤས་མ་བསྡད་གོ་སྐབས་མེད་དེ། དངོས་གནས་ཟུར་པ་དེ་ཚོ་ཐུག་གྲོགས་པོ་དེ་ཚོ་ཐུག་བྱས་ནས་དཔེ་དགའ་པོ་བྱུང་། ཨ་ནི་སླར་ཡང་ད་ལ་དྭགས་ལ་ཡར་སླེབས་ཀྱི་རེ་བ་རྒྱག་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ད་རིང་ད་འབྲོག་ལས་བྱེད་མཁན་ནས་བྱས། སྨན་པའི་ལས་ཀ་བྱེད་མཁན་ནས་བྱས། དགེ་རྒན་ལས་ཀ་བྱེད་མཁན་བྱས་ནས། འཛིན་སྐྱོང་ལས་ཀ་བྱེད་མཁན་ཚང་མ་ང་ཚོ་སྡིངས་ཆ་གཅིག་གི་ནང་འཛོམས་བྱས་ནས། སྔོན་མའི་གི་དུས་ཚོད་འདི་ལོ་50་ཕྱིར་བཤིག་བརྒྱབ་བྱས་ནས། ཨ་ནི་སེམས་ཀྱི་ནང་ལོགས་ལ་ཡ་ཚོར་བ་གསར་བ་ཅིག་དང་མྱོང་བ་གསར་བ་ཅིག་ཨ་ནི་ག་རེ་ཟེར། སོ་སོ་སྒེར་ཡོད་པའི་ཚོར་བ་དེ་བརླག་འགྲོ་བརླག་འགྲོ་འདྲ་བོ་ཞིག་བྱས་སོང་། ད་སྔོན་མའི་སྐབས་ཀྱི་ཨ་ནི་ག་རེ་ཟེར། རྩེད་ཐང་དཀྱིལ་ཐལ་ལེ་དཀྱིལ་ལ་ཡ་རྒྱུག་བསྡད་ཡ་གི་དུས་ཚོད་དེ་སེམས་ཀྱི་ནང་ལོགས་ལ་ཡ་ཤུགས་ཆེ་སླེབས་པ་བྱས། ཨ་ནི་ལོ་50་གི་རྗེས་ལ་སྒེར་ཡོད་པའི་ཚོར་བ་དེ་བརླག་བྱས་ནས། གནས་སྐབས་རིང་ལ་ཡ་ཚོར་བ་བདེ་བ་ཞིག་བྱུང་སོང་ཟེར་གྱི་དེ་ཞུ་ཡ། ཐུགས་རྗེ་ཆེ། གལ་ཆེ་ཤོས་དེ་ད་སོ་སོའི་མི་ཚེའི་ནང་ལོགས་ལ་ངས་ད་མ་སོང་ཅིག་འགྲོ་སྟངས་སྡོད་སྟངས་ག་གེ་མ་ཤེས་པ་དེ་དུས་ད་ལ་དྭགས་སྔོན་མ་སློབ་གྲྭ་དེ་ཐེངས་མ་དང་པོ་བཙུགས་དུས་སློབ་གྲྭ་དེ་ད་ལྟའི་གནས་སྟངས་སུ་འགྲོ་རྒྱུ་མ་རེད། ད་ཅིག་མ་མཁྱེན་པ་དེ་འདྲ་ཡོད་མིན་ན་ཧ་ལས་པའི་གི་ཅིག་ལུང་པ་ཡིན་ན་མཐའ་འཁོབ་ཞེ་པོ་ཆགས་བསྡད་ཡོད་རེད། ས་ཆའི་ཐོག་ལ་མཐུན་རྐྱེན་སྐྱོ་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་ཕྱོགས་ལ་ད་ཕལ་ཆེར་མི་མིག་མེད་རྒྱུ་ཅིག་ལ་ལོང་བ་ཅིག་ལ་ལམ་ཁ་བསྟན་པ་བཟོ་འདྲ་ཅིག་དང་། མི་ཅིག་རྐང་པ་ཞར་བོ་ཅིག་ལ་དཔེ་ཅིག་ད་གོམ་པ་རྒྱག་ཐུབ་ཡས་བཟོ་ཡས་ཀྱི་དེ་འདྲས་ཀྱི་ད་ཅིག་མི་ཚེ་གི་འགྲོ་སྟངས་བཟོ་རྒྱུ་བཟོ་འདྲ་ཅིག་ལ་དེ་འདྲས་ཀྱི་གནས་སྟངས་ཆགས་དུས། ད་ངས་ཅིག་ས་ཆ་གཞན་པ་དང་མ་འདྲ་བའི་ལ་དྭགས་ཊི་སི་ཝི་དེ་གི་ཅིག་དངོས་གནས་ཀྱི་བྱས་རྗེས་དེ་ཧ་ལས་པའི་རེད་བསམ་གྱི་འདུག་ཅིག་ཡོད་རེད་བ། ས་ཆ་དེ་འདྲ་ཅིག་ལ་བྱེད་དུས་ད་ང་ཚོ་སློབ་ཟུར་རྣམ་པ་ཚོ་གི་ད་དེའི་བསམ་བློ་ལ་ག་དུས་ནས་འཁོར་བའི་ཐོག་ནས་ད་ང་ཚོ་མ་འོངས་ཐོག་ཅིག་ག་རེ་བྱེད་དགོས་འདུག་སློབ་གྲྭའི་ཐོག་ལ་ག་རེ་མཐུན་རྐྱེན་བྱེད། ད་ཡིན་གཅིག་མིན་གཅིག་དེ་ལམ་སང་ཅིག་རོགས་པ་བྱེད་ལབ་དུས་ཆེན་པོ་ཅིག་ག་ལ་བསམ་བློ་བཏང་དགོས་གལ་གལ་མི་འདུག་ཆུང་ཙག་ཆུང་ཙག་ཐོག་ལ་བསམ་བློ་བཏང་ཡ་འདི་འདྲ་ག་འདྲས་འདུག་དེ་ཐོག་ལ་ངས་ཀྱི་ཚང་མས་ཀྱི་དགོངས་པ་བཞེས་དགོས་དེ་དཔེ་གལ་ཆེན་པོ་མིན་འགྲོ་ཟེར། ད་ངས་ཀྱི་རེ་སྐུལ་བཟོ་འདྲ་ཅིག་མི་འདུག་ད་ག་རང་ཡིན་བསམ་གྱི་འདུག་ལགས། ད་དེ་རིང་འདི་ལོ་ངོ་50་ལོན་པའི་དེ་ག་འཛོམས་པའི་དཔེ་མི་སྲིད། ད་ཚིག་ནང་ལ་ང་རང་ཞུ་ཐུབ་ཀྱི་མི་འདུག་དཔེ་མི་སྲིད་དགའ་བོ་བྱུང་། རྒན་ལགས་རྣམ་པ་ཚོ། ཨ་མ་ལགས་རྣམ་པ་ཚོ། དེ་དགེ་རྒན་རྣམ་པ་ཚོ་དང་ལོ་50་ནང་ལ་ང་རང་སི་ནི་ཡར་དང་ང་རང་ཇུ་ནི་ཡར་ཚང་མ་འཛོམས་ཏེ་དཔེ་མི་སྲིད་པའི་དགའ་བོ་བྱུང་། ཡང་ད་ཡང་དགོངས་པ་ དགོན་པ་གསུངས་ན་དགོན་པ་ཅིག་མཇལ་བ་ནང་བཞིན། དེ་ནས་བླ་མ་ཚང་མ་མཇལ་བ་དང་རིན་པོ་ཆེ་མཇལ་བ་ནང་བཞིན་མ་སྐྱིད་པོ་ནང་བདེ་བོ་བྱུང་། ད་མི་ཚེ་ནང་ལ་འདི་གོ་སྐབས་དང་འདི་ཡང་ང་ཚང་ཡང་བསྐྱར་སླེབས་ཀྱི་མེད་པས་མ་དགའ་བོ་བྱུང་། དེ་ནས་སྙིང་ཐག་པ་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཅེས་ནང་མཉམ་པོ་སྐྱིད་པོ་ཡོང་བའི་ད་རུང་ཡིན་ནའང་ལོ་50་རྗེས་ལ་ཡང་ང་དང་འཛོམས་ཅེས་དང་ཨི་བུ་ཕྲུག་ཁྱིམ་སྡེ་བོ་ཡར་རྒྱས་ཆ་ཅེས་སི་སྨོན་ལམ་ནང་མཉམ་པོ་པ་སྐྱིད་པོ་རག་ལེ། འཇུ་ལེ། ད་རིང་དམིགས་བསལ་གྱི་དེ་ཞུ་ཡས་ཤིག་ད་དེ་འདུག་ལ། ང་ཚོ་དེ་ཨིན་ཝའི་རོན་མེན་ཊི་དེ་དཔེ་མི་སྲིད་ཡག་པོ་ཆགས་ཤག་ཨ་ནི་ལོ་50་འཁོར་ནས་ཨ་ནི་དེ་རིང་དུས་ཆེན་དེ་ཡག་པོ་ཞིག་བརྩིས་གནང་རེད། ཨ་ནི་དེ་ནང་ལ་རྒྱ་གར་མིན་པ་བྱས་ཨ་ནི་འཛམ་གླིང་ཁག་ཁག་ནས་ང་ཚོ་སློབ་ཕྲུག་དེ་ཚོ་དེ་ལ་དེ་རིང་འཛོམས་བྱས་ཨ་ནི་དངོས་གནས་ཁོ་རང་ཅིག་ནང་མི་འདྲ་བོ་ཞིག་ཕེ་མི་ལི་འདྲ་བོ་ཅིག་ཇོའིན་བྱས་པ་འདྲ་ཞིག་ཆགས་ཤག་ཨ་ནི་འདི་བྱས་ནས་དངོས་གནས་ཁོ་རང་ཡག་པོ་འདུག་བསམ་གྱི། ཨ་ནི་འདི་ཚང་མ་བཀའ་དྲིན་རེད། ཨ་མ་ལགས་དང་ཨ་ནི་སྐུ་མདུན་བཀའ་དྲིན་རེད་ལགས་སོ། གོ་དོན་ད་ལྟའི་དུས་ཆེན་དེ་ལ་རང་རང་སོ་སོའི་ནང་ཚོར་བ་ག་འདྲས་བྱུང་ཟེར་ན། མི་ཚེ་གི་བུ་གསོ་ཁང་ཌའི་རེག་ཊར་བྱས། དེ་ནས་ཀོ་མི་ཊི་དང་གང་ག་གི་འགན་འཁུར། དེ་ནས་ང་རང་བསོད་ནམས་གླིང་ནང་ཡོད་པའི་གི་གནད་ཡོད་མི་སྣ་ད་ང་ཚོ་ཡུ་ནུ་དང་བུད་མེད་དང་ག་ད་ཚོགས་པ་མང་པོ་དེ་ཚོ་གི་ད་ཁོང་ཚོ་ལ་ཕྱག་རོགས་ར་གནང་ཐུབ་པ་གི་སོ་སོ་གི་ཚོར་བ་སྐྱིད་པོ་བྱུང་། ད་ཚོར་བ་འདི་ག་ལ་དགོས་རེད། ད་ཡང་སོ་སོ་གི་ད་ལྟ་དེ་རིང་ཨ་མ་རྗེ་བཙུན་པད་མ་ལགས་དེ་ལ་ཕེབས་མ་ཐུབ་ཡིན་ཙང་ད་དེ་ལ་ཡང་སོ་སོ་གི་ཚོར་བ་ནང་སེམས་སྐྱོ་བོ་ཅིག་དང་དེ་འདྲ་བྱུང་། གང་ཟེར་ན་ཨ་མ་གོང་ས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་འོད་ཟེར་དང་ཨ་མ་རྗེ་བཙུན་པད་མའི་གི་བཀའ་དྲིན་འདི་ད་ང་རང་བརྩིས་པའི་གི་ངའི་བུ་མོ་ང་ད་ལྟ་འདི་སློབ་གྲྭ་འདི་ནང་བསྡད་ཡོད་རེད། དེ་མིན་ནི་གི་དེ་འདྲའི་ང་རང་ང་དང་ང་འདྲ་བོ་གི་མང་པོ་ཁོང་ཚོ་གང་ག་གི་སེམས་ནང་ལ་ཚོར་བ་ཏོག་ཙམ་སྐྱོ་བོ་བྱུང་ཡོད་རེད། ད་རིང་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་མི་ལོ་50་ཡི་སློབ་ཟུར་རྒྱས་འཛོམས་འདི་ནི་བུ་ཕྲུག་ཁྱིམ་སྡེ་ཡི་ལོ་རྒྱུས་དམིགས་བསལ་ཅན་ཞིག་དང་། ཚོགས་བཅར་བ་འཛམ་གླིང་ས་ཕྱོགས་གང་སར་ནས་འདུ་འཛོམས་གནང་བ་རྣམས་གཅིག་ནས་མི་ལོ་མང་པོ་ཞིག་གི་རྗེས་སུ་བསྐྱར་དུ་རང་ཁྱིམ་དུ་ལོག་པའི་དགའ་ཚོར་དང་། གཉིས་ནས་བོད་ཁྱིམ་སློབ་ཟུར་སྤྱི་ཡི་འབྲེལ་ཟམ་དམ་ཟབ་དང་། ཡང་སྒོས་ལ་དྭགས་བོད་ཁྱིམ་འདི་བཞིན་རང་ཁ་རང་གསོ་ཡི་ཕྱོགས་སུ་བསྐྱོད་པར་དགོངས་འཆར་གནད་སྨིན་གནང་ནས། མི་ལོ་50་ཡི་འདུ་འཛོམས་འདི་ནི་དམིགས་བསལ་ཅན་ཞིག་བྱུང་བ་ཚོགས་ཞུགས་པ་ཚང་མའི་ཞལ་ཁ་གཅིག་གྲགས་རེད་འདུག།